ཁྱོན་ནས་སོང་མ་ཐུབ་པ་བྱས། ད་འདི་ཚོ་གི་ལམ་ཁ་ལམ་ལུགས་བཏང་མ་སོང་ཨ། ད་ཤ་རྒྱུ་མ་བཙོ་ཤ་བཙོ་རྒྱུ་མ་བཙོ་བྱས་ལྷོད་ལྷོད་ཅིག་བསྡད་དོ། ད་འདི་འདྲ་རེད། ད་འདི་འདྲ་རེད། ད་འདི་ཚོ་བྱེད་སྟངས་འདི་ཚོ་ད། དུས་ཚོད་རོ་བའི་ནང་ལ་ཡར་སླེབས་ཡོང་དུས་ཅིག་ཧ་ལམ་མ་སོང་ནས། འུ་ཐུག་ཐབས་ཟད་འགྲོ་ཅིག་ངུ་ཤག་བརྒྱབ་ནས་འགྲོ་བསྡད་ཀྱི་འདུག་དོན་གྱི་དངོས་པོ་དེ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ནི་བཅའ་ཁྲིམས་བསྐྱར་བཅོས་དེ་ལ་ཡང་རྒྱབ་སྐྱོར་མ་བྱེད་མཁན་གྱི་ད་མི་སྣ་དེ་ཚོ་རེད་བ། སྤྱི་བཏང་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་ཡ་འདིའི་ནང་ལོགས་ལ་ཡ། ང་རང་ཚོ་དམ་བཅའ་ཕུལ་ས་གི་ལམ་ཁ་གསར་བ་ཅིག་བཟོས་པ་རེད་མ་གཏོགས་ཅིག་གི་གཞན་གང་ཡང་བྱས་ཡོད་མ་རེད་བ། སྔོན་མ་ཡོད་པ་ནང་བཞིན་གལ་སྲིད་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཡོད་ན། ཨ་ནི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ངོས་ནས་དམ་བཅའ་ཕུལ་ཡ་དང་། གལ་སྲིད་ཉིན་གཅིག་ཨ་ནི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མེད་པའི་དུས་ཀྱི་བབ་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་ཨ་ནི་མ་ཎི་བཀའ་འབུམ། འོ་དེའི་འོག་ལ་ཡ་དམ་བཅའ་ཕུལ་ཡ་ཅིག་གི་ལམ་ཁ་ཅིག་བཟོས་བཞག་རོགས། ད་འདི་ལ་རྒྱབ་སྐྱོར་བྱས་ཡོད་མ་རེད་འདི་གས་དེ་གི། ད་རྒྱབ་སྐྱོར་མ་བྱས་པ་བྱས་ནས་བཅའ་ཁྲིམས་བསྐྱར་བཅོས་དེ་ལམ་ལུགས་མ་བསྒྱུར་རོགས། ད་དེ་ཚོ་གླིང་ག་བཏང་ནས་བསྡད་དེ་ཡོད་རེད། ཤ་བཙོ་རྒྱུ་མ་བཙོ་བསྡད་དེ་ཡོད་ད།